འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ལྷག་པར་དུ་ད་རྒྱ་གར་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། རྒྱ་གར་གྱི་ས་ཆ་གཅིག་གི་ནང་ལོགས་ལ་དྲག་སྤྱོད་པ་གིས་མགྱོགས་སྒོར་ཐད་ནས་མི་བསད་པའི་གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་1ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་རྒྱ་གར་གྱི་ས་ཆ་གཅིག་གི་ནང་ལོགས་ལ་དྲག་སྤྱོད་པ་གིས་མགྱོགས་སྒོར་ཤར་དེ་བྱས་ནས་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་རྒྱུན་དུ་ནས་ཨ་ནི་དྲག་སྤྱོད་པ་གི་ཉེན་ཁ་ཆེན་པོ་དང་དྲག་རྒོལ་ཐེབས་བསྡད་ས་གི་ཨ་ནི་རྙོག་དྲ་ཆེ་བའི་གི་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ཇམ་མུ་ཨེན་ཌི་ཀ་ཤི་མིར་ལབ་ཡ་ད་ས་ཁུལ་འདི་ནང་ལོགས་ལ་ད་རེས་ཀྱི་དྲག་སྤྱོད་པ་གི་མགྱོགས་སྒོར་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་རེས་ཀ་ཤི་མིར་ལབ་ཡ་ས་ཆ་འདི་གི་ལྷོ་ཕྱོགས་ལ་ཡོད་པའི་གི་རྫོང་ཅིག་འདུག་རྫོང་དེ་གི་མིང་ལ་ཀུ་གམ་ལབ་ནས་དེ་འདྲ་ཅིག་ལབ་འདུག་འདི་ནང་ལོགས་ལ་ཡོད་པའི་གི་ས་ཁུལ་ད་གྲོང་སྡེ་འདྲ་དེ་འདྲ་ཡིན་གྱི་རེད་བ། འདི་ལ་ཀ་ལ་མ་རི་ཡ་ཨེ་རི་ཡ་ལབ་འདུག་ད་དེ་གི་ནང་ལོགས་ལ་ཨ་ནི་དྲག་སྤྱོད་པ་གི་མགྱོགས་སྒོར་ཡང་ན་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཤབ་ཏུ་བྱུང་བ་ཟེར་ཡོང་དུས་ཙམ་པ་ད་ན་ནིང་ལོ་ལ་ཆེས་འཇིགས་སུ་རུང་བའི་གི་ཨ་ནི་དྲག་སྤྱོད་པ་གི་དྲག་རྒོལ་ཆེན་པོ་ཅིག་གི་འོག་ནས་མི་མང་པོ་ཞེ་པོ་ཅིག་སྡེབ་གཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་བ། ད་དེ་འདྲ་ཡིན་ན་2025ཕྱི་ཟླ་4པའི་གི་ཚེས་པ་22ལ་ཨ་ནི་ཅིག་ཡོངས་གྲགས་བྱས་པའི་གི་ད་ཇམ་མུ་ཀ་ཤི་མིར་ལབ་ཡ་འདི་གི་མངའ་ཁོངས་ལ་ཡོད་པའི་གི་ཨ་ནི་ལྷག་པར་དུ་ཡུལ་སྐོར་གྲོང་ཁྱེར་དུ་དེ་འདྲ་གི་འགྲོ་ས་གི་ས་ཆ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་པ་ཧ་གམ་ལབ་ཡ་ད་དེའི་ནང་ལོགས་ལ་དྲག་སྤྱོད་པ་གི་དྲག་རྒོལ་བྱས་ནས་ཨ་ནི་མི་26ཙམ་བསད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ལོ་རྒྱུས་ནང་ལོགས་ལ་ཆེས་ཚབས་ཆེ་བའི་གི་དམིགས་བསལ་གྱི་དྲག་སྤྱོད་པ་གི་མགྱོགས་སྒོར་འོག་ནས་ཉིན་གཅིག་ལ་མི་མང་པོ་དེ་འདྲ་བསད་རྒྱུ་གི་གནས་ཚུལ་བྱུང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་ས་ཆ་འདི་ནས་བརྩིས་པ་ཡིན་ན་ད་རེས་ཀྱི་ས་ཆ་དྲག་སྤྱོད་པ་གི་མགྱོགས་སྒོར་བྱུང་རྒྱུ་ཀུ་གམ་ལབ་ཡ་འདི་འདྲ་ཡིན་ན་སྤྱི་ལེ་རྒྱང་ཐག་58ཙམ་ཡོད་པ་ཟེར་གི་རེད་བ། ད་དེ་ནང་ལ་ཨ་ནི་དྲག་སྤྱོད་པ་གི་ཆི་ཟེར་གི་རེད་དྲག་རྒོལ་དེ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་ལྟའི་མ་བྱུང་བའི་སྔོན་ལ་ཉི་མ་ཁ་ཤས་གོང་ལ་ཡིན་ན་དམག་མི་གི་ཐོག་ལ་དྲག་རྒོལ་བྱས་ནས་དམག་མི་གཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་རེས་ཀྱི་དེ་འདྲ་ཡིན་ན་ད་ཨ་ནི་ཤབ་ཏུ་དྲག་སྤྱོད་པ་གི་མི་མང་རང་གི་ཐོག་ལ་དྲག་རྒོལ་བྱེད་འཇོག་གི་གནས་ཚུལ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་དེ་ནས་ཇམ་མུ་ཀ་ཤི་མིར་འདིའི་གི་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་དྲག་སྤྱོད་པ་གི་མགྱོགས་སྒོར་བྱེད་རྒྱུ་དེ་འདྲ་ཡིན་ན་དྲག་སྤྱོད་པ་འགའ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཚོ་གི་དྲག་རྒོལ་བྱེད་རྒྱུ་དམིགས་གཏད་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ད་ས་ཆ་རྒྱ་གར་གི་ས་ཆ་གཞན་པ་ནས་དེ་ནས་ས་ཆ་འདི་ནང་ལ་ཡ་ཡུལ་སྤོར་ཡོང་ནས་ཡང་ན་ལས་ཀ་དང་དེ་འདྲ་བྱེད་མཁན་གི་མི་ཡོད་རེད་བ། ད་ས་གནས་ས་ཐོག་རང་གི་མི་མ་ཡིན་པ་བྱས། Non-local people ལབ་ར། འོ་དེ་འདྲ་གི་ཐོག་ལ་དམིགས་གཏད་བྱས་པས་ནས་ཨ་ནི་ཆི་ཟེར་གི་རེད་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་འདུག་ད་དེ་འདྲ་གི་དྲག་རྒོལ་བྱས་ཡོང་དུས་ནི་དྲག་སྤྱོད་པ་དེ་ཚོ་གི་ད་མེ་མདའ་བརྒྱབ་ནས་དེ་ནས་མི་གཉིས་རྨས། ད་རྨས་ནས་ཨ་ནི་རྗེས་ལ་གཉིས་ཀ་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གཉིས་དེ་ཨ་ནི་ད་ལྟ་ཡིན་ནང་ལ་ས་ཁུལ་འདི་ནང་ལོགས་ལ་ལས་ཀ་བྱེད་མཁན་ཡིན་པ་བཅས་ཡིན་པ་ཡིན་ནི་ས་གནས་ས་ཐོག་གི་མི་མ་ཡིན་པ་བཅས་ཨ་ནི་ཁོ་གཉིས་དེ་རྒྱ་གར་མངའ་སྡེ་ཆ་ཏིས་གྷར་ལབ་ཡ་ཅིག་ཡོད་རེད་བ། ད་ལྟ་ཨོ་དི་ཤ་ལབ་ཡ་དེ་དང་ཡ་ཕྱོགས་དེ་ལ་ཇར་ཁན་ཌ། ད་དེ་ཚོ་ཕྱོགས་དང་ཨ་ནི་ས་མཚམས་འདྲེས་བསྡད་པའི་གི་རྒྱ་གར་གི་མངའ་སྡེ་ཅིག་ཡོད་བསྡད་པ་མ་རེད། ཆ་ཏིས་གྷར་ལབ་ཡ་ནི་ད་དེ་ཕར་རྒྱ་གར་གི་ས་ཆ་ཆགས་བབ་སྟེང་ནས་བཤད་པ་ཡིན་ན་ཤར་ལྷོ་ནུབ་བྱང་ནས་ཕར་ཤར་ཕྱོགས་ཀྱི་ངོས་སུ་བརྩི་གི་མེད་ན་བརྩི་གི་ཡོད་ན་འགྲིག་གི་མེད་འགྲོ། ད་རྒྱ་གར་གི་ས་ཁྲ་ནང་ལ་བལྟ་བ་ཡིན་ན་ས་ཆ་དཀྱིལ་མ་གི་ཕར་ཤར་ཕྱོགས་ངོས་སུ་ཡོད་བསྡད་པ་དེ་བརྩི་བསྡད་ཀྱི་ཡོད་རེད་བ། ད་ཁོ་རང་ཚོ་ཁ་ཤས་ཀྱིས་ཡང་རྒྱ་གར་གི་དཀྱིལ་མ་འདྲ་ཟེར་དབུས་བརྩི་བསྡད་ཀྱི་འདུག་དབུས་དེ་ཡིན་ན་ད་ས་ཁྲ་གི་ཐོག་ནས་བལྟ་བ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་གང་ལྟར་ཆ་ཏིས་གྷར་ལབ་ཡ་མངའ་སྡེ་འདི་ནང་ལོགས་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ནི་ཇམ་མུ་ཀ་ཤི་མིར་གྱི་ཉེན་རྟོག་པ་གི་ལབ་སྲོལ་བྱས་པ་ཡིན་ན་ཨ་ནི་ད་རེས་དྲག་རྒོལ་བྱས་ཏེ་དེ་འདྲ་ཡིན་ན་ཆེད་དུ་དམིགས་ནས་ཨ་ནི་ས་གནས་ས་ཐོག་གི་མི་མ་ཡིན་པ་ཡིན་ན་ཡུལ་སྤོ་བྱེད་མཁན་གྱི་མི་ལ་དམིགས་གཏད་བྱས་ནས་ཨ་ནི་དྲག་རྒོལ་བྱེད་འཇོག་དེ་འདྲ་ཅིག་ཡིན་པ། དེ་དྲག་རྒོལ་བྱེད་མཁན་དེ་སུ་ཡིན་པ་བཤད་གི་འདུག་ཟེར་ཙམ་པ་ད་ལྟ་ཁོ་རང་ཚོ་གི་ཨ་ནི་དྲག་སྤྱོད་པ TRF ལབ་ཡ་ཅིག་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་གི་འདུག The Resistance Front ལབ་ནས་འདི་འདྲ་ཅིག་ལབ་གི་འདུག་འདི་དྲག་སྤྱོད་པ་འདི་ཨ་ནི་པ་ཀི་སི་ཐན་གྱི་རྒྱབ་རྩ་ཡོད་རུག་བཤད་བསྡད་པའི་གི་དེ་འདྲ་ཅིག་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དྲག་སྤྱོད་པ་འདི་གི་ད་རེས་ཨ་ནི་དྲག་རྒོལ་འོག་ནས་ཁོ་རང་ཚོ་ལ་འགན་ཡོད་ཚུལ། ད་དྲག་སྤྱོད་པ་འདི་ཚོ་ཡིན་ཚུལ་ད་ལྟ་ཇམ་མུ་ཀ་ཤི་མིར་གྱི་ཉེན་རྟོག་པ་དེ་ཚོ་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་རེད་ཤག་དེ་TRF ལབ་ཡ་དེ་འདྲ་ཡིན་ན་རྒྱ་གར་དང་ཨ་མི་རི་ཀ་གཉིས་ཀ་གི་ཡིན་ན་ཨ་ནི་དྲག་སྤྱོད་པ་ཡིན་པ་ལ་སྲིད་གཞུང་རང་གིས་ངོས་འཛིན་བྱས་པའི་གི་དེ་འདྲ་གི་ཤོག་ཁག་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་དེ་དང་མཉམ་དུ་ལ་ཉེན་རྟོག་པ་གིས་ཨ་ནི་ད་རུང་དྲག་རྒོལ་འདི་ལྟ་བུ་མང་པོ་ཅིག་ལྷག་པར་དུ་ ཨ་ནི་ས་གནས་ས་ཐོག་གི་མི་མ་ཡིན་པ་ཡིན་ན་ལས་ཀ་ལས་མཁན་དང་དེ་འདྲ་གི་ཐོག་ལ་ཡོང་སྲིད་པའི་གི་ཉེན་བརྡ་བཏང་ཡོད་པ་མ་ཟད་པའི་གི་དེ་ནས་གནས་ཚུལ་དེ་འདྲ་བྱུང་དུས་ས་ཁུལ་འདི་ཚོ་ལ་ཡིན་ན་ཨ་ནི་རྒྱ་གར་གི་དམག་མི་དེ་ཚོ་ཡིན་ན་ཤུགས་ཆེན་པོ་འགྲེམས་འཇོག་བྱེད་རྒྱུ་དང་ས་ཁུལ་དེ་ཚོ་ལ་དམ་དྲག་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་དྲག་སྤྱོད་པ་འདི་འདྲ་ཡིན་ན་ད་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་ཁ་ཤས་ཀྱི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅིག་དམག་དཔུང་གི་སྒྲིག་འཛུགས་ཟེར་གི་རེད་བ། ཕལ་ཆེར་ད་དེ་འདྲ་ཅིག་ལབ་ན་འགྲིག་ཡོད་ས་རེད། དབྱིན་ཇིའི་ནང་ལོགས་ལ་ཡིན་ན་Islamist Militant Organization ལབ་ནས་ད་དེ་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་ནས་ད་ཆི་ཟེར་གི་རེད་ཅིག་ས་གནས་ས་ཐོག་གི་མི་མ་ཡིན་པ་ལ་དྲག་སྤྱོད་པ་གིས་འཇབ་རྒོལ་འདི་འདྲའི་ཕོག་ནས་བསད་རྒྱུ་དེ་ཐེངས་དང་པོ་ཅིག་རེད་ཟེར་ན་དེ་འདྲ་མ་ཡིན་པ་བྱས་དེ་འདྲའི་རྒྱུན་དུ་ནས་ཡོང་གི་ཡོད་པའི་གི་གནས་ཚུལ་ཆགས་ཤིང་། ལྷག་པར་དུ་ཇམ་མུ་ཀ་ཤི་མིར་ཟེར་རྒྱུ་འདི་འདྲ་ཡིན་ན་ས་ཆ་གི་གཙོས་བྱས་པའི་གི་ས་ཆ་ཅིག་དང་། དེ་བཞིན་གྱི་ནི་དྲག་སྤྱོད་པ་གི་འཇབ་རྒོལ་མང་པོ་ཕོག་བསྡད་ཟེར་གི་ཡང་ཡང་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནས་དུས། དེ་ནས་དེ་ནང་ལ་ཨ་ནི་ཅིག་ས་གནས་ས་ཐོག་གི་མི་མ་ཡིན་པ་ལ་སྔོན་མ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་2024ལོ་རེ་ཡིན་ན་ཨ་ནི་པན་ཇབ་ཟེར་ཡ་མངའ་བདག་དེ་ནས་ཡིན་པའི་གི་མི་གཉིས་བསད་རྒྱུ་དང་བི་ཧར་ནས་ཡིན་པའི་གི་མི་གཅིག་ལས་ཀ་ལས་མཁན་གི་ད་དེ་འདྲའི་བསད་པའི་གི་གནས་ཚུལ་དེ་ནང་ལ་ཡང་སེ་ཐོན་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ཨ་ནི་དྲག་སྤྱོད་པ་དེ་ཡི་གི་ཨ་ནི་ད་ས་གནས་ས་ཐོག་གི་མི་མ་ཡིན་པ་ལ་དེ་ནི་ག་རེ་བྱས་ནས་དམིགས་གཏད་བྱས་ནས་བསད་གི་ཡོད་རེད་ཟེར་དུས་ཙམ་པ་ད་དེ་ལ་གཙོ་བོ་དེ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ག་རེ་རེད་ཟེར་དུས་ཙམ་པ་ད་མི་མང་པོ་གནས་སྤོ་བྱས་ནས་ཡིན་ན་སླེབས་འོང་དུས་དེ་ནི་མི་དེ་ཚོ་ཚོང་རྒྱག་དེ་འདྲ་བྱས་ཡོང་དུས་དེ་ནི་ས་གནས་ས་ཐོག་གི་ཚོང་གི་གོ་སྐབས་དེ་ཚོ་འཕྲོག་རྒྱུ་རེད། དེ་ནི་ཁོང་ཚོ་ཚོང་ད་ཅི་ཟེར་གི་རེད་གོ་ཅིག་ཡག་པོ་ཅིག་ཡོང་པ་ཡིན་ན་དེ་ནི་ས་གནས་ས་ཐོག་གི་མི་དེ་ཚོ་ལ་རང་བཞིན་གྱི་ལྟ་སྟངས་ཡིན་ན་དམའ་བོ་འདྲ་ཅིག་དེ་འདྲ་ཅིག་རེད་ཡོང་དུས་དེའི་གི་ད་ཕྲག་དོག་ད་ཤེས་པའི་གི་འཛམ་གླིང་གི་ས་ཆ་མང་པོ་ནས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ས་གནས་ས་ཐོག་གི་མི་རང་མ་ཡིན་པ་ཅིག་གཞན་པ་ཅིག་སླེབས་ན་འདི་སླེབས་ནས་ཕ་ནང་ནས་ཚོང་རྒྱབ་དེ་འདྲ་བྱས་ཡོང་དུས་ས་གནས་ས་ཐོག་རང་གི་མི་ལས་ཀྱང་འཇོན་ཚེ་དེ་འདྲ་ཅིག་རེད་ཡོང་པ་ཡིན་ན་ཁོ་འཇོན་གི་འདུག་བ་གི་འདུག་ཡག་པོ་རེད་འདུག་ཟེར་རྒྱུ་དེ་ལས་བསྟོད་བསྔགས་བྱེད་རྒྱུ་དེ་འདྲ་ལས་ལྡོག་སྟེ་དེ་ནས་ཕྲག་དོག་ཟ་ནས་འདྲ་མི་འདྲ་གི་བྱེད་རྒྱུ་གི་གནས་ཚུལ་ཆགས་ཡོང་གི་ཡོད་རེད་བ། དེ་འདྲའི་གནས་ཚུལ་ག་ས་ཆ་མང་པོ་ལ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཐོག་ནས་གཙོ་བོ་དཔལ་འབྱོར་གི་ཐོག་ནས་ཡིན་པའི་གི་རྒྱུ་མཚན་གྱིས་རེད་དེ་འདུག་ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་དེ་འདྲའི་ཡུལ་སྤོ་སླེབས་འོང་དུས་དེ་ནས་ཡུལ་སྤོ་དེ་ཚོ་རྒྱུན་རིང་པོ་བསྡད་བསྡད་བསྡད་དེ་ནས་ཕར་ས་གནས་ས་ཐོག་མི་བཟོ་ལྟ་འདྲ་ཆགས་ས་རྒྱུས་ཆུ་རྒྱུས་ཡོད་པ་ཆགས་འགྲོ་དུས་དེ་ནས་ག་ལེ་ག་ལེ་ད་ས་ཆ་དེ་ཚོ་དེ་ནས་བཙན་བཟུང་བྱེད་ཡག་གི་ད་དེ་འདྲ་གི་གནས་ཚུལ་སླེབས་ཡོང་ད་དཔེ་འདྲ་ཆ་བཞག་ན་ད་རྒྱ་གར་གི་མངའ་སྡེ་མ་ནི་པུར་ལབ་ཡ་འདི་ནང་ལོགས་ལ་ཡིན་ན་ད་ཧ་ཅང་གི་ཚབས་ཆེ་བའི་གི་ཆི་ཟེར་གི་རུ་ཟིང་འཁྲུག་གྲངས་མང་ཅིག་འགྲོ་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་དེ་ནས་མི་ད་ཕལ་ཆེར་ཁྲི་མང་པོ་ལ་བཤད་གི་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཡུལ་སྤོ་གནས་སྤོ་བྱེད་དགོས་གི་དེ་འདྲ་གི་གནས་ཚུལ་ཆགས། དེ་ནས་ད་དེ་འདྲ་གི་གནས་ཚུལ་རེད་ཡོང་དུས་དེ་ཚོ་ཡིན་ན་གཙོ་བོ་དེ་ད་ཀུ་ཀི་ལབ་ནས་ད་ཁོ་རང་ཚོ་རང་གི་མི་མ་ཡིན་པ་ས་གནས་ས་ཐོག་གཞན་པ་ཅིག་ནས་སླེབས་རེད་ཟེར་ཡ་གི་ད་ལྷོ་ཨེ་ཤི་ཡ་རྒྱལ་ཁབ་ག་ནས་སླེབས་པ་ཡིན་ན་ད་དེ་ཚོ་ནས་ཡར་འཛུལ་ནས་སླེབས་ནས་དེ་དེ་ནང་ལ་གཞིས་ཆགས་ཟེར་གི་རེད་བ། ད་དེ་ནང་ལ་བསྡད་ནས་ཡུན་རིང་པོ་བསྡད་ནས་དེ་ནས་མཐའ་མ་དེ་ཁོ་རང་ཚོ་གི་ས་ཆ་རྩོད་རྒྱུ་ས་ཆ་རྩོད་ལེན་བྱེད་རྒྱུ་གང་དང་དེ་འདྲ་གི་ཐོག་ནས་ད་གཙོ་བོ་ཡིན་པ་འདྲ་ཅིག་དེ་འདྲ་བཤད་བསྡད་འདུག་འོ་དེ་ནང་བཞིན་གྱི་ནི་ཉེན་ཁ་ཆེན་པོ་ཅིག་མཐོང་འོང་དུས་དེ་འདྲ་གི་ཐོག་ནས་ས་ཆ་གི་ཐོག་ནས་ཡིན་ན་ད་ཤོར་རྒྱུ་གི་ཉེན་ཁ་རྒྱུ་མཚན་དེ་ནི་ཡིན་པ་བཤད་བསྡད་འདུག་དེ་བཞིན་གྱི་ནི་གཞན་པ་ཅིག་འདྲ་ཡིན་ན་ད་དེ་ནང་ནས་ཡུལ་སྤོ་དེ་འདྲ་སླེབས་འོང་དུས་དེ་ནི་མང་པོ་ཅིག་གི་གནས་ཚུལ་དེ་ཚོ་རྫུན་མ་བཟོ་རྒྱུ་ཡིན་ནང་ལ་ཅིག་ཉེན་ཁ་ཡོད་ཚུལ་དང་དེ་ནི་ཆི་ཟེར་གི་རུ་རྒྱ་གར་སྲིད་གཞུང་གི་ཡིན་ན་དེ་ཚོ་ཅིག་འདབས་འབྲེལ་ཡག་པོ་གཏོང་ཐབས་བྱས་ཏེ་དེ་ཚོ་ལ་སྒྲོ་བཏགས་ནས་དེ་ནི་སྐད་ཆ་འཁྱོག་བཤད་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ནི་སྲིད་གཞུང་ལ་ཉེན་ཁ་ཆེ་ཆེ་བཟོ་རྒྱུ་གི་གང་ལྟར་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པའི་གི་རྒྱབ་ལྗོངས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དྲག་སྤྱོད་པ་འདི་ཚོ་གི་ཡིན་ན་ད་རྒྱ་གར་གི་མི་དང་དེ་འདྲ་ལ་དྲག་རྒོལ་བྱེད་དུས་གཙོ་བོ་དེ་ད་ཁོ་རང་ཚོ་གི་ས་ཆ་འདི་ཚོ་ཕར་རྒྱ་གར་ཁོངས་གཏོགས་ལ་ཆི་ཟེར་གི་རུ་བཙུན་འདོད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་ཚུར་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཅིག་དང་ནས་གསར་པ་ཤེས་ཀྱི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།